ཤ་ཉེ་དགུན་ཁའི་པགས་ཚ་ན་དབྱར་ཁའི་འཁྱག་པ། མུན་ནག་ནང་གི་སྒྲོན་མེ། གྲུ་བོ་རྡོ་དུས་ལོ་བོ་མོ་མོ། ནམ་རྒྱུན་ཆེན་གུ་ཡངས་པོ་རུ་ང་པོ་སེམས་བཟང་པོ། མི་ཡག་པོ་མི་ལ་མཛེས་པོ། ལ་ཡོད་ཅིག་བཤད་ན་དུས་ཁྱེད་རང་དུ་རྦད་དེ་རེད་འདུག་ག་འདི་ག་མཚམས་མཚམས་ན་བསམ་བློ་བཏང་ཡང་ཏོག་ཙམ་མང་དྲགས་ཀྱི། ཏོག་ཙམ་མང་དྲགས་ཀྱི། དུས་ང་ཡང་མི་བསམ་ཚུལ་མང་པོ་ར་བཤད་ཅིང་ང་ས་ནས་ཐག་བཅད་ཚར་ནས་ལྐུགས་རྟགས་ཅིག་བསྟན་དུས་མི་འདི་འདྲས་ཅིག་ལྐུགས་པ་ལ་བསམ་ས་ར་ཅི། ཡིན་ནའི་ལས་ལྐུགས་པའི་བསམ་མི་འདུག་ཁྱེད་རང་གི་ཅང་ལ་བྱེད་ཉན་མི་འདུག་ང་སྐབས་རེ་དོགས་པ་ཟ་གི་ཟ་གི་ཅིག་མེད་འགྲོ་བསམ་གི་བསམ་གི། སྐབས་རེ་ཡང་སྙིང་རེ་ཞིག་གི་རུང་འཚུབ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 ་ལ་བསྡད་དུས་བསྡད་དུས་ལོ་མང་པོ་འདི་འདྲའི་མཉམ་དུ་ཞིབ་ཚགས་རེ་རང་ཞིབ་ཚགས་ཡོད་པས་གཞན་དག་ཅིག་ཁ་ནས་མ་དྲིས་བཤད་རྒྱག་པོ་ཡ་རྩ་ནས་ཤ་ཉེ་དགུན་ཁའི་པགས་ཚ་ད་དབྱར་ཁའི་འཁྱག་པ་ད་མུན་ནག་ནང་གི་སྒྲོན་མེ། གྲུ་བོ་རྡོ་དུས་ལོ་བོ་མོ་མོ་ཡིན། ནམ་རྒྱུན་ཆེན་གུ་ཡངས་པོ་རུ་ང་པོ་སེམས་བཟང་པོ་མི་ཡག་པོ་རྣམ་པ་མཛེས་པོ། ལ་ཡོད་ཅིག་བཤད་གོ་པག་ཤ་དེ་འགྲོ་དེ་འགྲོ་ཅི་འགྲོ་ཆོ་མེད་པའི་དྲི་བ་རྐྱང་རེད་རྐྱང་རེད། ཐེངས་བཅུ་གྲངས་ཅིག་དྲི་བ་རེད། རང་ཉིད་མ་དྲན་པོའི་མི་འགྲོ་ས་ངས་རྟག་པར་དྲན་ཉེ་ཡོད། ཚུར་འདི་འདྲས་སེ་ཞབས་དག་བརྒྱབ་ན་ཡག་པོ་ཡོད་མ་རེད། གཟུགས་པོ་ཡང་གནོད་རེད། ཚེ་སྲོག་ལ་གཅེས་འཛིན་ཡོད་ན་དཀྲོག་གཏམ་ནས་ཐག་རིང་དུ་བཞུགས་རོགས། ས་རྒྱབ་ཁ་སྐྱོ་སྣ་སྐྱོ་ཅིག་སྐྱོ་པའི་སྡུག་སྐད་རྐྱང་རྒྱབ་དེ་ནས་ལས་མི་ཚེ་ནི་སྡུག་བཤད་འགྲོ་གི་རེད། བཀྲ་ཤིས་པའི་རྟེན་འབྲེལ་གྱི་ཚིག་མང་པོ་ཡོད་རེད། བེད་སྤྱོད་བྱེད་ཤོག་ད་རྩིས་རྒྱབ་ནས་བྱེད་ས་རྒྱབ་རྒྱབ་ད་དབྱིངས་འདི་ཡོད་རེད། གཞན་དག་དང་མ་འདྲ་གཞན་དག་མ་འདྲ་ཆ་ནས་ང་ལས་ད་ག་རང་ཆ་རེད་བསམ་གི་བསམ་པའི་ནང་བཅས་མེད་མགྱོགས་འདི་འདྲས་མ་དྲིས་རོགས་མ་བཤད་རོགས་ཁ་ནས་མ་ཐོན་རོགས་བྱེད། མི་ཁ་ལ་བལྟས་བྱས་འཚོ་བ་སྐྱེལ་ཡ་དེ་དངོས་གནས་དཀའ་ལས་རྒྱག་འདུག་འདི་ངས་འཇོན་པོ་ཤ་ཉེ་དགུན་ཁའི་པགས་ཚ་ད་དབྱར་ཁའི་འཁྱག་པ་ད་མུན་ནག་ནང་གི་སྒྲོན་མེ། གྲུ་བོ་རྡོ་དུས་ལོ་བོ་མོ་མོ་ཡིན། ནམ་རྒྱུན་ཆེན་གུ་ཡངས་པོ་རུ་ང་པོ་སེམས་བཟང་པོ་མི་ཡག་པོ་རྣམ་པ་མཛེས་པོ། ལ་ཡོད་ཅིག་བཤད་གོ་པག་ཤ་དེ་འགྲོ་དེ་འགྲོ་ཅི་འགྲོ་ཆོ་མེད་པའི་དྲི་བ་རྐྱང་རེད་རྐྱང་རེད། ཐེངས་བཅུ་གྲངས་ཅིག་དྲི་གི་རེད། རང་ཉིད་མ་དྲན་པོའི་མི་འགྲོ་ས་ངས་རྟག་པར་དྲན་ཉེ་ཡོད། ཚུར་འདི་འདྲས་སེ་ཞབས་དག་བརྒྱབ་ན་ཡག་པོ་ཡོད་མ་རེད། གཟུགས་པོ་ཡར། སྐུ་ཁམས་བཟང་། ད་ཆུ་ཚོད་2་རིང་བདེ་བོ་ཅིག་འབྱོར་སོང་། ད་ཕར་གནམ་ཐང་ཕྱི་ལོགས་ལ་འགྲོ་འདོད་འདུག་གནམ་ཐང་ཕྱི་ལོགས་ལ་ཐོན་ས་དེ་འདྲའི་འགྲོ་ཅིག་ཨོ་ཙི་ལྷན་རྒྱས་ད་དེ་མི་མང་པོ་ཞེ་པོ་ཞིག་འདུག་ག་གནམ་གྲུ་ཐོན་ས་དེ་ཚད་དུ་ཡོད། ཨོ་རྣམ་པ་ལྷན་རྒྱས་ཚོ་ད་དེ་ང་བསུ་ག་སླེབས་མཁན་དེ་གོ་བ་དུ་ཅིག་ཚད་མི་བཅད་ཉིན་མ་བྱུང་ང་། བསུ་ག་སླེབས་མཁན་དེ་དེ་གཅིག་མཉམ་དུ་ཁ་བཟའ་ལས། དཀའ་ལས་ཁག་མ་སོང་། ཇུ་གུ་ཁེ་སེ། ཨོ་ད་དེ་ང་ཚོ་གནམ་ཐང་སླེབས་པ་དེ་ཚིག་ཇ་བཏུང་ག་སླེབས་དུས་བ། ད་ཁོ་རང་གི་དེ་ཚིག་ཇ་ཞིག་འདུག་བྱེད་རོགས། ཚིག་ཇ་དེ་དེ་རེད་བྱེད་རོགས། ཚིག་ཇ་བཟོས་ན་དེ་བཟོས་ཡོང་གི་འདུག་བ། ཡིན་གོ་དེ་གས། ཨོ་ལྷན་རྒྱས་ཚོ་ད་དེ་ད་ལྟ་ང་ཚོ་ཉི་མ་བཞི་ལྔ་དེ་གས་ཅིག་རི་ལི་པ་སེ་ཞིག་ཉོ་ག་སླེབས་དུས་བ། ཡ། དང་པོ་ག་འདྲས་དང་པོ་འདི་ལེན་མེད་རོ། དེ་དེ་ལེན་པོ་དེ་ཟུར་དེ། དེ་ཟུར་དེ་སླེབས་ན། ལགས་སེ། དེ་ནས་དེ་འོག་འོག་དེ་སླེབས་ན་འདི་ནང་ལོགས་གྲོང་ཁྱེར་ནང་ལོགས་བེད་སྤྱོད་བཏང་ཡ། འདི་ན་ཚང་མ་ཡོད་རེད། འདི་ན་ཟིན་ན་ཆུ་ཚོད་24་བྱས་ཆུ་ཚོད་4་བྱས་8་ཆུ་ཚོད་72། ཨ་ནི་དཔེར་ན་ཆ་བཞག་ན་ཆུ་ཚོད་72་དང་གཟའ་འཁོར་གཅིག་གི་གོང་ཚད་འདྲ་འདྲ་རེད་འདུག་བ། རེད་ཤག་ཇོ་ལགས་ཕལ་ཆེར་གཟའ་འཁོར་གཅིག་ཉོས་བཞག་ན་གལ་སྲིད་གཟའ་འཁོར་རེད་རེད། སྒོར་17་རེད་བ། དེ་སླེབས་ན་ཤར་རྒྱག་དངུལ་སྤྲད་དང་། ཁྱོད་གོ་ལུག་རེད། དེ་ལྟར་ན་འགྲོ་བ་ཞིག་ད་རང་། དེ་ང་ཚོ་བར་སྐོར་དེ་པེ་རི་སི་འགྲོ་རེད། འགྲོ་རེད་འགྲོ་རེད། འགྲོ་མེད་མེད་བྱས་ན་འགྲོ་རེད། ད་འགྲོ་རེད་ཟེར་བ། ཁྲིས་ཁྲིས། ད་ཞུ་ལ་ཀར་ཏེ་དེ་ཕར་བླུགས་ན་སུ་ལ་ཡང་ཐོ་ར་དེ་ན་འགྲོ་དེ་འདུག་ད་དེ་ནས་མ་ཆུ་ཚོད་1་འགྲོ་རེད་ས། ཤ་ཉེ་དགུན་ཁའི་པགས་ཚ་ད་དབྱར་ཁའི་འཁྱག་པ། མུན་ནག་ནང་གི་སྒྲོན་མེ། གྲུ་བོ་རྡོ་དུས་ལོ་བོ་མོ་མོ། ནམ་རྒྱུན་ཆེན་གུ་ཡངས་པོ་རུ་ང་པོ་སེམས་བཟང་པོ་མི་ཡག་པོ་མི་ལ་མཛེས་པོ། ལ་ཡོད་ཅིག་བཤད་ན་འདུག་ད་ང་ཚོ་དེ་དེ་རིང་དགོང་མོའི་ཁ་ལག་ཨ་ནི་ཐུག་པ་ཡིན་ས། ཨ་ནི་དེ་ཁོ་རང་ཚོ་དུ་ཐུག་པ་བཟོས་གནང་ས་ས་ཆ་དེ་རེད་ཤག་ང་ཚོ་དེ་ཐུག་པ་གཏོང་ས་ས་ཆ་ཞིག་སླེབས་སོང་། ཨ་ནི་དེ་ནས་མ་ཅིག་ཚོང་ཁང་ཞེ་པོ་ཞིག་འདུག་དེ་ཕ་ཡ་ཕ་ཡི་རྒྱ་གར་ཚོང་ཁང་ཞིག་འདུག་ཨ་ནི་ཕ་གི་སུ་ཤི་ཞིག་འདུག་ཨ་རི་མིའི་ཁ་ལག་ཇ་པ་ནིས། ཨ་ནི་དེ་ད་ང་ཚོ་དགོང་མོའི་ཁ་ལག་ཐུག་པ་ཅིག་འདུག་ཨ་ནི་ག་ལེ་ཅིག་ལྷོད་ལྷོད་ཅིག་ནང་ཕར་ལོག་འགྲོ། ད་དེ། ད་དེ་ཞེ་སུ་སྤྲོ་བོ་ཞེ་པོ་ཞིག་བསྐྱངས་གནང་ས། ད་དེ་དེ་རིང་ང་རང་ཤ་མེད་སོང་ཙང་ཁོ་རང་ཡང་ཤ་མེད་ཡིན་ས། ཨ་ནི་འདི་ད་ལྟ་དེ་ཚོང་ཁང་འདི་འདིར་ཤག་སོག་པོ་རེད་ཤག་སྦྱིན་བདག་འདི། ཞེ་སུ་སྤྲོ་བོ་ཞེ་པོ་ཞིག་རྒྱ་ཐུག་འགྲོ་ཞིག་འདུག་ཨ། སྔོན་མ་ཞིམ་པོ་རུ་འགྲོ་རེད། ད་ད་ལྟ་འདི་བཟོ་མཁན་གསར་པ་རེད་འདུག་ཨ་ལས་མ་བྱན་གསར་པ་རེད་འདུག་པས། ད་ཁོའི་ལག་པ་དེ་འདྲས་རེད་བྱུང་། ལག་མ་བྱན་ལག་རྩལ་ཞིག་རེད། ལག་ཤུགས་དེ་འདྲས་རེད་བྱུང་། ལགས་སེ། ཨ་ནི་ཞལ་ལག་ཉོ་ཆོག་གོ། ལགས་སེ། ཨོ་ད་འདི་མེ་འཁོར་རྙིང་པ་དེ་འདི་རེད་ས། ད་དེ་རིང་ང་ཚོ་མེ་འཁོར་རྙིང་པ་དེ་ནང་ཅིག་ཞོན་ཅིག་འགྲོ་གིན་འདུག་ད།